ཚང་མ་ལ་ཡང་ག་ཅིག་ལ་བཀྲ་ཤིས་བདེ་ལེགས་དེ། ད་རིང་ངི་ནི་ང་དང་ཨོ་ཡ་དེ་རིང་ག་ང་ཏོ་ཞུ་རུ་ཚོགས་ལས་ཀྱི། ད་རིང་ཡ་ང་དང་ང་ཅག་འདི་འདིར་འདྲ་ཡ་ག་རེ་པི་ཀ་ཐོག་འདྲ་ཡ་ང་ཉ་སྐོར་ཚ་ས་སུ་ཡ། ང་སྐོར་ཚ་ས་སུ་ ང་ཆེ་དོན་ཚ་ཡོད་ཆེ་དོན་ཚ་ཡོད། མོ་ཆེ་དོན་ཆུ་རུ་ཚ་ ཆེ་དོན་ཁོ་ར་རྒྱག་འདྲ་ཨ་ནི་མཉམ་དུ་ལ་ང་ཚོའི་གི་པི་ཀ་ཀ་ཛིན་རེད་ཁྱེད་ཚོ་ཧ་གོ་མ་རེད་ཨ་ནི་འོན་ཏེ་མོ་ཡི་ཡུ་ཊུབ་པར་རེད་ཨ་ནི་མོ་ཐུ་ཡ་ཡི་ར་ཀོ་ཕི་འཐུང་ག་ལ་ཨ་ནི་ཀོ་ཕི་འཐུང་ག་དྲན་ཉིན་དུ་ར་ཨ་ཏེ་གོ་བོ་སི་དེ་ཁྱེད་ཚོ་ལྟ་རུ་ན་ཨ་ནི་ཨེ་པ་པ་ཡི་ང་ལ་མཆོད་རྟེན་གཏོང་ར། མཆོད་རྟེན་16་དེ་སྐོར་རྒྱག་ལེ་ཀུ་སང་རྒྱ་ཚར་ར་ད་ང་རྒྱག་རྒྱུ་ཡིན་པ། ཨ་ནི་ཡིན་འདི་རྒྱག་ལེ། ཨ་ཏེ་གོ། ཨ་ནི་འདི་ཤི་ར་ས་བ་མི་ད་ལ། འདི་མཆོད་རྟེན་རེད། མཆོད་རྟེན་16། ད་འོ་འདི་16་དེ་རྒྱ་ཚ་ཆུ་རེད། ད་མཆོད་རྟེན་16་སྐོར་ར་16་རྒྱག་དགོས་རེད་ཟེར་ཏེ། ཏག་ཏག་གང་གཅིག་པའི་མཚམས་ལ་ང་ཚ་ཚ་རོགས་པར་ངེས་ཅི། རོགས་པ། 16་རྒྱག་ཡ་རེད་སྐོར་16་རྒྱག་ཡ་རེད། མ་ལས་ད་ཧ་མ་སོང་མ་རྒྱག་ཡ་མེད་ཡ་ཡ་ཏིང་ཏིང་ཆི་གོ། འདི་སྐོར་རྒྱག་ཟེར་ན་ང་ཚོ་ཀོ་ཕི་འཐུང་འགྲོ་ཡ་ཡིན། ང་དང་ཨ་ཅག་ང་གཉིས་འགྲོ་དེ་ཡོད་དེ་ལང་ཡོང་ཞིག་འགྲོ་དེ། Left right left right དེ་དེ་ཡོད། ཁ་ཆེ། No full body. No full body. Only half. ང་ད་ཅིག་ང་ཚ་ང་ད་ཡི་ཞེ་རང་ཚར་སི་ཡ། ཁོ་ར་ང་ངི་ལ་ཆུ་དེ་ཡིན་ནེག་སི་ཊི་ཐུག་དེ་ཡིན་པ་ཚ་འོ་ཚ་ད་ད་ལ་ཨོ་སི་ཐུ་ར། ད་ད་ཆུ་དེ། ཅི་ར་སེང་མ་གི་དེ་ཙུ་མ་ནི། ཨ་ནི་ད་ལྟ་ང་ཧ་ཅང་ཚ་ཡིན། ཁོ་ར་གཅིག་པུ་རྒྱག་རྒྱུ་ཡིན་འདུག། ཁ་ཆེ་དེ་ཀེམ་ར་ཁ་ཆེ། ཁ་ཆེ་ཡོད་རེད་ག་དེ། མ་མ་སུབ་སྐད་ཆ་བཤད་དེ་དེ་བས་ལས། ཨང་ཞིམ་ཞིམ། ཕོན་ཚང་མ་གཏོང་དོ། དཀའ་ལས་ཁག་སྟེ་རེད་ཅིག་རེད། དཀའ་ལས་ཁག་སྟེ། You don't laugh. ཙི་བ་ལས་ད་ང་ཚོ་ག་ཚོད་འཇོག་ཡུན་རིང་པོ་ཞིག་ཡུན་རིང་པོ་དེ་ཞིག་ང་ད་དོ་མོ་ན་འོ་མ་ཤི་ད། ཤི་ཟེར་མ་ནི་ཨ་མོ་ནི་ཕྱི་མ་ནི་བི་ཌིའོ་བླུགས་མེད་ན་ནི་མོ་སངས་རྒྱས་ས་རེད་ས་པ་ལ། ང་ལ་མི་ནི་སི་ཏུ། ང་ཚོ་ཀོ་ཕི་འཐུང་བ་དེ་རེད་ཨ་ནི་བཀྲ་ཤིས་རེད་ཨ། བཀྲ་ཤིས་རེད། འདི་ཀུ་ས་རེད་ཨ་འདི་འགྲོ་ལ་ཡུ་ཊུབ་པར་སྐྱེ་ར་སོང་། ཡིན་ན་ཡང་ཚང་མ་འདི་བྱུང་ཐུབ་ས་ཁ་རེ་མིའུ་བྱུང་ཐུབ་ས། ཅིག་མ་བཏང་བར་ལམ་འགྲོ་སོང་ད། ཡུག་དེ་ཡུག་དེ་འདི་ཀུ་ས་རེད། འགྲོ་ལ་གཅིག་པ་ཁྲིད་གཅིག་པ་ཁྲིད། ཡོ་ཤི་ཏ་ཡ། ཡོ་ཤི་ཏ་ད་ཡ། Vlogger. Stand karo, oh, vlogger. Busy. Lemon iced tea. ཁ་ཚ་ང་ཚོ་lemon iced tea དང་blue iced tea རུ་ཤི་ར་སྐད། ཚང་མ་cheers ཞིག་མེད་དང་ཚང་མ། Oh, wow. ད་ཀོ་རེ་འགྲོ་ཆིག་ད་ཨ་ཤི་པ་ད། མོ་ཡ་ཀེ་ཅབ་དང་ཕུཌ་ཀ་ལར་དང་གང་ཚང་ཡིན་ན། ད་འགྲིག་ས་ལ། སྐད་ཆ་འདི་ཞིག་འདི་ཡ་རྒྱ་འདི་ཡ། ཤེག་སུ་ལ་མི་འདུག་ཤེར། ད་འདྲ་རེད། ད་འདྲ་རེད་བས།